བོད་མི་ས་ཡ་དྲུག་གི་མ་འོངས་པའི་མདུན་ལམ། དེ་ལས་ཀྱང་གཙོ་ཆེ་བ་ཞིག་གོང་ས་སྐྱབས་མགོན་ཆེན་པོས་དབུ་མའི་ལམ་གྱི་སྲིད་བྱུས་འདི་བཅས་གནང་པ་དེ། དངོས་གནས་ཧ་ཅང་གི་སྐལ་བ་བཟང་པོ་དང་རྙེད་པར་དཀའ་བའི་ཕུན་སུམ་ཚོགས་པ་ཅིག་ང་ཚོས་རྙེད་བསྡད་ཡོད་རེད། འདི་བཅས་དེ་བསམ་ཤེས་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་ནས་དགོངས་ཚུལ་གཞན་དག་ཅིག་ནང་ལ་ཡ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་དེ་རྒྱ་མིས་ཁས་མ་ལེན་པ་ཡིན་ཙང་། མ་འོངས་པར་ད་ག་རེ་བྱེད་ཀྱི་རེད། དེ་ཐོག་ལ་བསམ་ཤེས་བྱེད་དགོས་ཀྱི་རེད་ཟེར་ནས་དེ་འདྲའི་དགོངས་ཚུལ་ཅིག་བྱུང་སོང་། དེ་ཡང་གསལ་པོ་ཅིག་མ་བཟོས་པ་ཡིན་ན་གནད་ཆེ་བའི་རྩ་དོན་ཅིག་ཡིན་ཙང་འགྲིག་གི་མ་རེད་བསམ་པ་ཞིག་བྱུང་། མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་དེ་རྒྱ་མིས་ཁས་མ་ལེན་པ་བྱས་ནས་བཞག་ཐུབ་ཐབས་ཡོད་མ་རེད། ཁས་ལེན་གྱི་ཡིན་མིན་ཟེར་ཡག་གི་སྐད་ཆ་དེ་ཚོ་བརྒྱུད་ལམ་ཐོག་ལ་བཤད་ཡག་གི་སྐད་ཆ་ཞིག་རེད། མི་དང་མི་གདོང་ཐུག་ནས་སྐད་ཆ་བཤད་པའི་སྐབས་ལ་ཡ། ཡང་མིན་ན་རྩ་ཁྲིམས་ཁས་ལེན་གྱི་མེད་ཟེར་ནས་ལབ་དགོས་ཀྱི་རེད། རྩ་ཁྲིམས་ཁས་ལེན་གྱི་མེད། རྩ་ཁྲིམས་ད་འགྱུར་བ་གཏང་གི་ཡིན་ལབ་ཡག་གི་དུས་ཚོད་ཅིག་མ་སླེབས་ཀྱི་བར་དུ་བསམ་འཆར་ཡིག་ཆ་ཁས་ལེན་བྱེད་ཀྱི་མེད་ཟེར་ནས་ལབ་ཐུབ་ཡག་ཡོད་མ་རེད། རྒྱལ་སྤྱིའི་ནང་ལ་ལབ་ཐུབ་ཡག་ཡོད་མ་རེད། རྒྱལ་ནང་ལ་ལབ་ཐུབ་ཡག་ཡོད་མ་རེད། དེ་འདྲ་སོང་ཡིན་ཙང་ང་ཚོའི་ངོས་ནས་ཡིག་ཆ་དེ་འབྱུང་འགྱུར་འབྲེལ་མོལ་དང་གྲོས་མོལ་ག་དུས་བྱེད་ཡག་གོ་སྐབས་བྱུང་པ་ཡིན་ནའི། དེ་ང་ཚོ་སྐད་ཆ་བཤད་ཡག་གི་གཞི་རྩ་ལྟེ་བ་དེ་བཟུང་ནས་ང་ཚོའི་ངོས་ལེན་འགྲོ་གི་རེད། ཁོ་རང་ཚོའི་ངོས་ནས་དེ་ཐོག་ལ་མ་བཤད་རང་བཤད་ཀྱི་གནས་སྟངས་ཆགས་ཀྱི་རེད། ད་ཉི་མ་གཅིག་རྒྱ་ནག་ནང་འགྱུར་བ་ཆེན་པོ་ཞིག་བྱུང་ནས། ད་ལྟ་ལག་ལེན་བསྟར་བཞིན་པའི་རྩ་ཁྲིམས་དེ་རྩ་མེད་ནས་ཕྱིན་པ་ཡིན་ན། ཨ་ནི་ང་ཚོའི་ཡིག་ཆ་དེ་ནུས་མེད་ལ་འགྲོ་གི་རེད། དེ་འདྲས་ཀྱི་ཕྱིན་པའི་དུས་ཚོད་ཅིག་ཤར་ཡིན་ནའི། དམག་གིས་དབང་བསྒྱུར་བྱས་པ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། བཟང་ཕྱོགས་ཀྱི་འགྱུར་བ་ཞིག་ཕྱིན་ནས་རྩ་ཁྲིམས་གསར་པ་ཅིག་སླེབས་པ་ཡིན་ན། རེ་བ་བྱས་ལ་ཡང་མང་གཙོའི་རྩ་ཁྲིམས་ཅིག་སླེབས་དགོས་རེད། མང་གཙོའི་རྩ་ཁྲིམས་ཅིག་སླེབས་པ་ཡིན་ན་རྩ་ཁྲིམས་དེའི་ནང་ལ་ད་ལྟ་ང་ཚོའི་བསམ་འཆར་ཡིག་ཆ་དེ་རྩ་ཁྲིམས་གསར་པའི་ནང་ལོགས་ལ་ཆ་རྐྱེན་དེ་ལས་ཡག་པ་ཅིག་མ་བསྐྲུན་ཐབས་མེད་པ་ཅིག་གི་ལམ་ཁ་ཅིག་ཕྱེ་ནས་བཞག་ཡོད་རེད། དེ་འདྲས་སོང་ཡིན་ཙང་ཡིག་ཆ་དེ་བཞག་ནས་ཐབས་ལམ་གསར་པ་ཅིག་གི་བཙལ་དགོས་ཀྱི་ཡིན་པ་ཅིག་བཙན་བྱོལ་བོད་གཞུང་བཀའ་ཤག་ངོས་ནས་ནམ་ཡང་ངོས་འཛིན་བྱེད་ཀྱི་མེད་ལ། དེ་འདྲའི་བསམ་ཚུལ་ཅིག་རྩ་བ་ཉིད་ནས་མེད་པ་རེད། ད་གིན་དགོངས་འཆར་ཁ་ཤས་ཀྱི་ལན་ཆ་ཚང་མཐའ་སྡོམ་བརྒྱབ་མ་ཐུབ་པ་དེ་འདྲའི་རེ་ཟུང་བྱུང་སོང་སྟེ། དེ་ལ་ངས་ད་དུས་ཚོད་ཀྱི་དབང་གིས་ཡང་བསྐྱར་དུ་ཞུ་གི་མེད། ཡིན་ནའི་གནས་ཚུལ་ཆུང་ཆུང་ཅིག་ཞུ་དགོས་ཡ་ལ། དབུ་མའི་ལམ་གྱི་སྲིད་བྱུས་བཙན་བྱོལ་བོད་གཞུང་གིས་ད་ལྟ་ཞེ་པོ་ཅིག་གི་སྤོབས་པ་ཆེན་པོ་དང་རྩ་ཆེན་པོ་བྱས་ནས་ལག་ལེན་བསྟར་བྱས་འགྲོ་ཡ་དེ། འདི་ལ་ཡ་གཞིས་བྱེས་བོད་མི་ཡོངས་སུ་རྫོགས་པས་མང་མོས་ཀྱི་རྒྱབ་སྐྱོར་ཡོད་བསམ་དྲན་ནས་འགྲོ་གི་ཡོད་རེད། མང་མོས་ཀྱི་རྒྱབ་སྐྱོར་ཡོད་པ་དེ་ལ་ཡ་མང་གཙོའི་ལྟ་གྲུབ་དང་བཟང་སྤྱོད་ཀྱི་ཆ་ནས་ཉུང་བ་དེ་ཚོ་གིས་རྩིས་མེད་བཏང་ཐུབ་ཡ་ཡོད་མ་རེད། ཇི་སྲིད་སོ་སོའི་ལྟ་གྲུབ་དེ་མང་མོས་མ་ཐོབ་ཀྱི་བར་དུ་མང་མོས་ཡོད་པའི་ལྟ་གྲུབ་དེ་ལ་བརྩི་བཀུར་མ་བྱས་པ་ཡིན་ན། ཨ་ནི་མང་གཙོའི་ལེགས་བྱང་དང་མི་མཐུན་པ་ཆགས་འགྲོ་གི་རེད། བརྩི་བཀུར་བྱས་ཟེར་དུས་སྐབས་ལ་དེ་གི་རྗེས་སུ་ཞུགས་ཟེར་བ་མ་རེད། ད་ཡང་ཁྱེད་རང་ཚོ་དེ་སྐད་ཆ་དེ་ནོར་ཡོང་། ཁྱེད་རང་ཚོའི་བསམ་བློ་ལ་མི་མང་དེ་གིས་ག་ཚོད་བརྩི་བཀུར་བྱས་པ་ནང་བཞིན་རེད། བསམ་བློ་དེ་རྦད་དེ་ང་ཚོས་མཐའ་གཅིག་ཏུ་བཀག་ཡ་ཡོད་མ་རེད། བརྩི་བཀུར་བྱས་པ་ནང་བཞིན། ང་ཚོའི་ལངས་ཕྱོགས་དེ་ལས་ཁྱེད་རང་ཚོས་ ལངས་ཕྱོགས་དེ་འཛིན་ཡག་གི་ཐོབ་ཐང་ཡོད་པ་རེད། དེ་ཁས་ལེན་དེ་བྱེད་དགོས་པ་རེད། མི་མང་གིས་ཇི་སྲིད་ཀྱི་བར་རྒྱབ་སྐྱོར་ཡོད་པ་དེ་སྲིད་དུ་གཞུང་གི་ངོས་ནས་ལངས་ཕྱོགས་དེ་འདྲ་ཅིག་བཟུང་ཡག་གི་ཐོབ་ཐང་ཆ་ཚང་གཞུང་ལ་ཡོད་པ་དེ། སྐབས་རེ་དེ་འདྲ་ཡོང་གི་འདུག་ཨང་། མི་མང་མང་ཆེ་བས་རྒྱབ་སྐྱོར་བྱེད་དུས་སྐབས་ལ་མི་མང་ལ་སྐུར་བ་བཏབ་ནས། མི་མང་ཆེ་དེ་རྨོངས་དད་སངས་ཡོད་མ་རེད། ཆབ་སྲིད་གོ་རྟོགས་དམའ་དྲགས་པ་རེད། འགན་འཁྱེར་གྱི་ཡོད་མ་རེད། དེ་མི་མང་ལ་བརྙས་བཅོས་བྱེད་དགོས་རེད་པ། མི་མང་གིས་འགན་འཁྱེར་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། མི་མང་གིས་གོ་རྟོགས་ཡོད་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། གོ་རྟོགས་མེད་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ནའི། མང་གཙོའི་ལམ་སྲོལ་ནང་འགྲོ་མཁན་གྱི་མི་མང་མང་ཆེ་བ་ལ་རྨོངས་དད་རེད་ཟེར་བྱས་ནས་བཙན་དབང་བྱས་ནས་སོ་སོའི་བསམ་ཚུལ་དེ་སྐྱེལ་ཡག་གི་ཐབས་ཤེས་བྱས་པ་ཡིན་ན་དེ་མང་གཙོའི་འགྲོ་སྟངས་དང་མཐུན་གྱི་ཡོད་མ་རེད། རྒྱུ་མཚན་བཤད་ནས་མི་མང་གི་ནང་ལ་སོ་སོའི་ལྟ་གྲུབ་དེ་སྤེལ་དགོས་པ་རེད། ལག་ལེན་བསྟར་ནས་མི་མང་གི་ནང་སོ་སོའི་ལྟ་གྲུབ་དེ་སྤེལ་དགོས་པ་རེད། ངས་ཚིག་ཐག་ཆོད་པོའི་ཐོག་ནས། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་མི་གནང་མཁན་ཚོ། སྲིད་བྱུས་གཞན་པ་བཟུང་མཁན་ཚོ་ལ་ཡ་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་ཅིག་ག་རེ་ཡོད་རེད་ཟེར་ན། གཞིས་བྱེས་བོད་མི་ནང་ལོགས་ལ་བརྒྱ་ཆ་51་གི་རྒྱབ་སྐྱོར་དབུ་མའི་ལམ་ལས་གཞན་པ་ཅིག་ལ་ཐོབ་པ་ཡིན་ན། དེ་ཉིན་མོ་དེ་བཙན་བྱོལ་གཞུང་གི་ལངས་ཕྱོགས་འགྱུར་བ་འགྲོ་གི་རེད་མ་གཏོགས། བཙན་བྱོལ་གཞུང་གིས་ནམ་ཡང་མང་ཚོགས་ཀྱི་རྒྱབ་སྐྱོར་མེད་བཞིན་དུ་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་ངེས་ཟེར་ནམ་ཡང་ལབ་གི་མ་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་ད་ལྟ་ནང་བཞིན་བརྒྱ་ཆ་80་བརྒལ་བ་ཞིག་གི་རྒྱབ་སྐྱོར་མེད་པ་ཡིན་ནའི། བརྒྱ་ཆ་51་གི་རྒྱབ་སྐྱོར་ཇི་སྲིད་བར་དུ་ཡོད་པ་དེ་སྲིད་ལ་ཡ་ང་ཚོ་དེ་མུ་མཐུད་ནས་འགྲོ་གི་རེད། དེའི་གནས་ཚུལ་དེ་མཁྱེན་པ་གནང་དགོས་རེད། ང་ཚོ་ལ་མང་མོས་ཐོབ་པ་ཡིན་ནའི་ང་ཚོ་སྐད་དེ་འགྲོ་གི་མ་རེད་བསམ་པའི་དོགས་པ་ཡོད་པ་ཡིན་ན། དེ་དོགས་པ་དེ་གཞི་མེད་ཀྱི་དོགས་པ་རེད། དེ་མེད་པ་དེ་སྲིད་ཀྱི་བར་དུ་སོ་སོ་སོ་ལ་མང་མོས་ཀྱི་རྒྱབ་སྐྱོར་མེད་པ་དེ་མཁྱེན་པ་གནང་ནས་བཞུགས་དགོས་རེད་མ་གཏོགས། མང་མོས་ཡོད་བསམ་པའི་རང་གིས་རང་ལ་མགོ་སྐོར་བཏང་ནས་བསྡད་ན་ཕན་ཐོགས་ཡོད་མ་རེད། ཁ་སང་ང་བརྒྱུད་ལམ་ཁག་ཅིག་གིས་བཅར་འདྲི་བྱས་པའི་སྐབས་ལ་ཡ། བོད་རིགས་བརྒྱ་ཆ་90་གིས་དབུ་མའི་ལམ་རྒྱབ་སྐྱོར་ཡོད་མ་རེད་ཟེར་གྱི་འདུག་ཟེར་ནས་ལབ་ཀྱི་འདུག་ངས་དྲིས་པ་ཡིན། སུས་ཟེར་གྱི་འདུག་དེ་ལ་ཡ་ཁུངས་དང་ལུང་ག་རེ་ཡོད་རེད། སྡིངས་ཆ་ག་འདྲ་ཅིག་གི་ཐོག་ལ་གོ་སྐབས་ཕུལ་བ་ཡིན་ནའི། གཅིག་གྱུར་གྱི་གོ་སྐབས་ཕུལ་ཡོད་རེད་མ་གཏོགས། དབུ་མའི་ལམ་ལས་གཞན་པའི་ལངས་ཕྱོགས་བཟུང་མཁན་དེ་ཚོ་ལ་སྡིངས་ཆ་མ་རག་པ་དང་། བཀའ་མོལ་གནང་ཡའི་གོ་སྐབས་མ་རག་པ་དེ་འདྲས་74་ནས་བཟུང་སྟེ་2010་གི་བར་དུ་བྱུང་མེད་ཟེར་ནས་ཐག་ཆོད་པོའི་ཐོག་ནས་ངས་ཞུ་ཐུབ་ཀྱི་རེད། སྡིངས་ཆ་ཚང་མའི་ཐོག་ལ་ཆ་ཤས་བླངས་པའི་རྗེས་ལ་ཡ། མང་མོས་མ་ཐོབ་བཞིན་དུ། ད་དུང་མི་མང་རྨོངས་གཉིད་མ་སངས་པ་རེད། དེ་རྐྱང་རྐྱང་གསུངས་ནས་བཞུགས་པ་ཡིན་ན་ཕན་ཐོགས་ཡོད་མ་རེད་པ། མི་མང་རྨོངས་གཉིད་སངས་ཡག་གི་དོན་དག་ལ་རང་གི་ལངས་ཕྱོགས་དེ་ལ་སེམས་ཚོར་ཙམ་མ་ཡིན་པའི་ལོ་རྒྱུས་ཀྱི་རྒྱབ་རྟེན་དྲང་དགོས་རེད། ཐབས་ལམ་བསྟན་དགོས་རེད། ག་འདྲས་བྱས་ནས་སྒྲུབ་ཀྱི་ཡིན་པ་དེ་གནས་ཚུལ་གསལ་བཤད་གནང་དགོས་རེད། དེ་ཚོ་གང་ཡང་མེད་པ་གཅིག་གིས་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན། ཨུ་ཚུགས་རྐྱང་རྐྱང་གི། ཨུ་ཚུགས་རྐྱང་རྐྱང་དང་རང་གི་སེམས་ཚོར་རྐྱང་རྐྱང་གིས། སོ་སོ་སོའི་སྣང་བ་དག་བསྡད་པ་རྐྱང་རྐྱང་གིས་དུས་རབས་21་པའི་ནང་ལ་འགྲོ་ཐུབ་ཡག་ཞེ་དྲག་ཁག་པོ་རེད། ཚང་མ་ལོག་ལ་ཡ། སོ་སོ་སོའི་སྣང་བ་དག་བསྡད་པ་རྐྱང་རྐྱང་གིས་དུས་རབས་21་པའི་ནང་ལ་འགྲོ་ཐུབ་ཡག་ཞེ་དྲག་ཁག་པོ་རེད། ཚང་མ་ལོག་ལ་ཡ། གཅིག་པ་གཅིག་རྐྱང་འདྲ་མཉམ་གྱི་ཐོབ་ཐང་ཡོད་རེད། འདྲ་མཉམ་གོ་སྐབས་ཡོད་རེད། ཆབ་སྲིད་ཀྱི་ལངས་ཕྱོགས་ག་འདྲ་ཅིག་བཟུང་གི་ཡིན་པ་ཡིན་ནའི། རང་ཉིད་མང་མོས་ཐོབ་པའི་ཉིན་མོ་དེ་རྒྱལ་ཁ་ཐོབ་པ་རེད། གཞུང་ཡིན་ནའི་དེའི་རྗེས་ལ་འགྲོ་གི་རེད། རང་ཉིད་མང་མོས་མ་ཐོབ་པའི་བར་དུ་རང་གི་ལྟ་གྲུབ་དོར་དགོས་ཡ་ཡོད་མ་རེད་དེ། མང་མོས་ཡོད་པའི་ལྟ་གྲུབ་དེ་ལ་ཡ། མང་མོས་ཡོད་པའི་ལྟ་གྲུབ་ཀྱི་རྗེས་ལ་འགྲོ་མཁན་གྱི་མི་མང་གི་བསམ་ཚུལ་ལ་ཡ་བརྙས་སྨོད་གནང་ཡ་དེ་འགྲིག་གི་ཡོད་མ་རེད། དེ་བྱས་པ་ཡིན་ན། ཨ་ནི། མང་གཙོའི་ལམ་སྲོལ་མ་སོང་བ་བྱས་ནས། བཙན་དབང་རིང་ལུགས་ཀྱི་ལམ་སྲོལ་བཟོ་ར། ད་ངས་དེ་ཡིན་ནའི་ད་ག་ཡིན། མེད་ནའི་ད་ག་ཡིན། ང་རང་དེ་ཡང་དག་པ་ཡིན། ཚང་མས་དེ་ཉན་དགོས་རེད་ཟེར་ནས། དེ་བྱས་པ་ཡིན་ན།